ཡ། རྒྱལ་ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གོ་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། ད་རིང་གི་ཨ་ནི་གནས་ཚུལ་ཨ་ནི་ཚ་བོ་ཚ་བོ་ཨབ་ཌེ་ཊི་ཞུ་དགོས་རེད་བ། ད་འདི་གི་ཐོག་ལ་ཡ་གཅིག་གི་ང་རང་ཚོ་འཛམ་བུ་གླིང་གི་ནང་ལ་གནས་སྟངས་འགྲོ་བཞིན་པ་ཅིག་རེད་བ། ད་ལྟའི་གི་གནས་སྟངས་འགྲོ་བཞིན་པ་འདི་སྒང་ལ་རོབ་ཅིག་ཞུ་ཡིན་རེད་བ། དང་པོ་འདི་ལ་ད་རྒྱ་ནག་གི་གནས་སྟངས་འདི་འཛམ་བུ་གླིང་གི་ནང་ལ་ཡ་ཨ་ནི་ཏོག་ཙམ་ཅིག་ད་གཞི་ནས་རྒྱ་ནག་འདི་སྒང་ལ་འཛམ་བུ་གླིང་གི་དོ་སྣང་ཤུགས་ཆེན་པོ་དང་གནོན་ཤུགས་དང་ལབ་དགོས་རེད་བ། ད་རྒྱ་ནག་ཁོ་རང་མི་མང་ཡིན་ན་སྐད་ཅིག་ཏོག་ཙམ་ཅིག་ནུས་པ་དང་མ་སོང་ན་ནང་གི་ནུས་པ་འདི་ཏོག་ཙམ་སླེབས་ཡས་ཀྱི་གནས་སྟངས་ཅིག་སླེབས་བསྡད་ཤག་རེད་བ། ག་འདྲས་ལབ་པ་ཡིན་ན། ད་རྒྱ་ནག་གི་ནང་ལ་ཨ་ནི་ད་རིང་དྲ་རྒྱ་གི་ནང་ལ་ཨ་ནི་མང་པོ་ཅིག་གིས་ད་ཨི་རན་ལ་ཡ་ད་ལྟའི་གི་ཨ་རི་གི་ཡ་གཏོར་སྐྱོན་བྱེད་བཞག་རྒྱུ་འདི་ལ་ཡ་བསྔགས་བརྗོད་དང་མི་མང་གི་ཨ་ནི་ད་རི་ཇིམ་ལབ་ཀྱི་རེད་བ། ད་ལྟ་ཨི་ར་ནི་ཡན་རི་ཇིམ་འདི་ཨི་རན་གྱི་རི་ཇིམ་ཅིག་ཡོད་རེད་བ། ད་དེ་ལ་ཡ་ལོ་40ཞེ་གྲངས་ཅིག་ད་རྒྱ་ནག་དང་གཅིག་པ་གཅིག་རྐྱང་བྱས་ནས་བསྡད་ཡོད་རེད་བ། ད་རོ་མི་གཅིག་དབང་འཛིན་གྱི་སྒང་ལ། དེ་དུས་སྒང་ལ་ད་ང་ཚོ་ལ་རོགས་པ་བྱེད་དང་ཟེར་བྱས་རྒྱ་མིའི་དཀྱུས་མ་འདི་འདྲས་ཀྱིས་དེ་འདྲའི་མཆན་འདི་འདྲས་རྒྱག་པའི་གི་འཛམ་བུ་གླིང་གི་ནང་ལ་ད་མང་པོ་ཅིག་འགྲོ་བཞིན་པ་ཅིག་བྱེད་རོགས། ཨ་ནི་ད་འདི་གནས་ཚུལ་འདི་ཨ་ནི་ཁོ་ཚོ་དགའ་བོ་བྱུང་བའི་གི་གནས་སྟངས་ཅིག་སྒང་ལ་བཤད་ཡོང་གི་འདུག་བ། འདི་གཅིག་རེད། དེ་ནས་གཉིས་པ་འདི་རྒྱ་ནག་གི་ཚོང་འབྲེལ་གྱི་ཐོག་ནས་ད་གནད་འགག་ཆེན་པོ་ཅིག་ཨ་ནི་ད་སྣུམ་ཡོད་ན་མེད་ན་ད་རྒྱ་ནག་ཚོང་འབྲེལ་ནང་ནས་ཉོ་ཡས་ཀྱི་ཤུགས་ཆེ་ཤོས་དེ་བརྒྱ་ཆ་80་དེ་ཨི་རན་ནས་ཉོ་དུས་སྒང་ལ་དེ་ཡས་ད་རྐྱེན་ངན་ཅིག་ཆགས་ཡོད་རེད། གཉིས་པ་དེ་ཝེ་ནེ་ཛུ་ལ་དེ་སྔོན་ལ་ཝེ་ནེ་ཛུ་ལ་ནས་ཤུགས་ཆེན་པོ་ཉོ་གི་ཡོད་རེད། དེ་ཚོ་ཆ་ཚང་ཁོ་རང་ཚོ་གི་ནང་འགྲིག་གི་ནང་ལ་བྱས་བཞག་རྒྱུ་ཅིག་ཨ་ནི་ཁྲིམས་འགལ་གྱི་ལས་ཀ་ཅིག་ཡིན་པ་ཅིག་ད་རིང་འདི་གི་གཙོ་བོ་འདི་ཨ་ནི་དམག་དང་འདི་གི་ཅིག་གི་སྤྲད་དགོས་ཡ་འདི་ཉེན་བརྡ་སྤྲད་དགོས་ཡ་འདི་ལྟེ་བ་འདི་ག་བ་ལ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ཨ་ནི་འདི་རྒྱ་ནག་ལ་ཡ་བརྡ་ལན་སྤྲད་ཀྱི་ཡོད་རེད། འདི་རེད། ཅིག་བྱེད་རོགས། ད་འདི་ནི་རྒྱ་ནག་གི་ད་ཝེ་ནེ་ཛུ་ལ་ཡིན་ན་རེད། ཨ་ནི་ཨི་རན་ཡིན་ན་རེད། ད་འདི་ཚོ་ལ་ཡ་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་སྤྲད་བཞག་ཡོད་རེད་བ། ད་དཔེར་ན་ཝེ་ནེ་ཛུ་ལ་འདྲ་བོ་བྱས་ན་ག་འདྲས་ཕར་སྤྲད་གི་ད་རོ་གནས་སྟངས་གཅིག་ཆགས་དུས་ག་ད་རྒྱ་ནག་དཀའ་ངལ་ཆེན་པོ་གཅིག་གི་ནང་ལ་གཅིག་བྱས། ཨ་ནི་མི་མང་གིས་ད་གཉིད་སད་ཀྱི་དུས་ཚོད་དང་ནུས་པ་ཅིག་ནང་ལོགས་ལ་ཡར་སླེབས་ཡ་ཅིག་ད་ལྟ་བར་དུ་བྱེད་མ་ཐུབ་ཡ་དེ་ཁོང་ཚོ་གི་དམག་མི་ནུས་པ་ཆེན་པོ་མི་གཅིག་དབང་འཛིན་དེ་ཤུགས་ཆེ་དྲགས་ནས་ཁོང་ཚོ་འབུར་ཐུབ་ཡོད་མ་རེད་བ། ད་ཨ་རི་ལ་རོགས་པ་བྱེད་དང་ཟེར་ཡ་འདྲ་བོ་དེ་འདྲའི་གནས་སྟངས་སླེབས་ཡོང་གི་འདུག་བ། འོ་དེ་འདྲ་ཅིག་རེད། འདི་ཡང་གཏམ་བཟང་ཅིག་ཆགས་ཡོད་རེད་བ། ད་ད་རིང་གི་དམག་གི་གོ་མཚོན་གྱི་ཐོག་ལ་བཤད་པ་ན་འཛམ་བུ་གླིང་གི་ད་ཉམས་ཞིབ་དང་མ་སོང་ན་ད་མཐོང་ཡས་དེ་ག་རེ་མཐོང་ཡོད་རེད་ལབ་ན། ཨ་མེ་རི་ཀ་གི་དམག་གི་གོ་མཚོན་ལག་ཆ་དེ་ཚོ་ཧང་སང་ཡས་ཀྱི་ནུས་པ་ཆེན་པོ། དམིགས་བསལ་གྱི་ད་ལྟ་B2་ཨ་ནི་བོམ་བར་སི་ཊེལ་ཐི་ད་ལྟ་ཆ་ལེབ་ལེབ་འདྲ་བོ་ཞིག་འདུག་བ། འོ་འདི་ཧང་སང་ཡས་ཀྱི་ནུས་པ་ཆེན་པོ་ཅིག་ད་འཛམ་བུ་གླིང་ནང་ལ་ཧོན་འཐོར་དགོས་ཡ་འདི་འདྲའི་གནས་སྟངས་ཅིག་བཟོས་ཡོད་རེད། རྒྱ་ནག་གིས་འཛམ་བུ་གླིང་གི་ནང་ལ་ད་ཁོང་ཚོའི་གི་ཨ་ནི་ལག་ཆ་ལ་ཡ་ཡིད་ཆེས་མེད་པ་འདི་ཤུགས་ཆེ་རུ་ཆགས་བསྡད་ཡོད་རེད། ད་ལྟ་ཨི་རན་གྱི་ནང་ལ་རྒྱ་ནག་གི་ཨ་ནི་ལག་ཆ་མང་པོ་ཅིག་ཨ་ནི་ཁོང་ཚོ་ལ་ཡ་སྤྲད་ཡོད་རེད། འདི་ནང་ལ་ཡ་ཨ་ནི་ཌི་ཕེན་སི་ཨ་ནི་སིས་ཊེམ་འདི་འདྲས་ཁོང་ཚོའི་གི་ད་མི་སའིལ་སྐྱོབ་ཡས་ཀྱི་ར་ཌར་དང་སིག་ནལ་དང་ད་ལྟ་མི་ཤིན་འདི་ཕར་སྐྱོབ་ཡས་ལ་ཡ་བཀག་ཡས་ཀྱི་དེ་འདྲས་ཀྱི་ད་ལག་ཆ་མང་པོ་ཅིག་ཨི་རན་སྤྲད་དུས་ལས་ཀ་བྱས་ཡོད་མ་རེད། ཞབས་འདྲེན་ཞུས་ཡོད་རེད། བྱེད་དུས་ག་ལ་རྒྱ་ནག་གི་ཨ་ནི་མཚོན་ཆ་འདི་གས་ཚང་མ་གནའ་སྔ་མོ་གི་མཚོན་ཆ་མ་གཏོགས་ཅིག་གི་དེང་དུས་ཀྱི་མཚོན་ཆ་མི་འདུག་ཟེར་བྱས་འཛམ་བུ་གླིང་རྒྱལ་སྤྱིའི་གི་ནང་ལ་ད་གནས་སྟངས་འདི་འདྲས་ཅིག་ཧ་གོ་ཡོད་རེད། སྤྱི་བཏང་གི་མི་ ད་ལྟ་མཁས་དབང་མང་པོ་ཅིག་ག་རེ་བཤད་ཀྱི་འདུག་ལབ་ན། རྒྱ་ནག་ཟེར་འདི་སྟོབས་ཤུགས་ཆེན་པོ་གང་ཡང་ཡོད་མ་རེད། ཁོག་སྟོང་ཁོག་སྟོང་རེད་ད། འདི་ད་ལྟ་ད་མང་པོ་གིས་ཚོད་དཔག་བྱེད་ཐུབ་ཡས་ཅིག་གནས་སྟངས་ཅིག་རེད་ཤག་རེད་བ། འདི་ཡང་གཏམ་བཟང་ཆེན་པོ་ཅིག་རེད་བ། ཡིན་ནའི་ད་ང་ཚོ་ལ་ཡ་ཁེ་ཕན་ག་རེ་ཡོད་རེད། ང་ཚོ་ལ་ཁེ་ཕན་འདི་འདྲ་གཅིག་ཡོད་མ་རེད། ད་རྒྱ་ནག་གི་ནང་ནས་རེད་བ། ད་ག་འདྲ་རྒྱ་ནག་ལ་སྡུག་པ་ཆགས་ཡས་འདི་ལ་ཡ་ད་ང་ཚོ་དགའ་མོས་བྱེད་ཡས་ཅིག་མ་གཏོགས་ཅིག་གཞན་པ་གང་ཡང་གནས་སྟངས་གལ་འགྱུར་བ་ཐེབས་གལ་ཡོད་མ་རེད་བ། འོ་འདི་ཅིག་ཆགས་བསྡད་ཡོད། ད་ལྟ་གནས་ཚུལ་ཚ་བོ་ཧ་གོ་ཡས་འདི་ལ་ཡ་ཨ་ནི་དངོས་འབྲེལ་ཡིན་ན་རེད་ད། ཨ་ནི་ཌོ་ནལ་ཊམ་གྱིས་ད་ཨི་རན་ལ་ཡ་ཨ་ནི་ད་ང་ཚོ་གྲོས་བསྡུར་བྱེད་ཀྱི་ཡིན་པས་ལབ། ཨི་རན་ཨར་མི་གི་ཅིཕ་ནེ་གོ་ཤི་ཨེ་ཊར་རེད་བ། ཁོ་རང་ཅིཕ་ཨར་མི་ཅིག་རེད་འདུག་བ། ཨོ་ཁོ་གིས་ཨ་ནི་ནེ་གོ་ཤི་ཨེ་ཤན་མེད་ལབ་འདུག་བ། དེ་ལབ་དུས་སྒང་ལ་ད། ད་ལྟ་ར་ཤི་ཡ་དང་རྒྱ་ནག་གི་རྒྱབ་ལོགས་ནས་ཡ་ད་ལག་ཆ་སྤྲད་བསྡད་ཀྱི་ཡོད་རེད། འདིའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་འདི་ཌོ་ནལ་ཊམ་ལ་ཡ་ད་ཁོ་རང་ལ་ཞེད་སྣང་དང་དངངས་སྐྲག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ནེ་གོ་ཤི་ཨེ་ཊ་བྱེད་ཀྱི་མེད་ཟེར་དུས་སྒང་ལ་ཁོ་དཔེ་མ་སྲིད་ཀྱི་ཞེད་སྣང་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། ཨ་རི་མི་སེར་གྱིས་ཁོ་ལ་བཞག་གི་མ་རེད། རྒྱུན་རིང་པོ་ལྷག་བྱས་ཨ་རི་མི་མང་པོ་ཤི་གི་རེད་བ། དམག་མི། དེའི་ནང་མི་མང་པོ་ཅིག་ཤི་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཁོ་ལ་འགན་ཆེན་པོ་ཞེ་པོ་ཅིག་འདུག་ཁོ་ཞེད་སྣང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་གཅིག་རེད། གཉིས་པ་དེ་གལ་སྲིད་རྒྱ་ནག་གིས་ཨ་ནི། རྒྱ་ནག་དང་ར་ཤི་ཡ་གིས་ཐད་ཀར་ཐེ་བྱུས་ཨི་རན་མཉམ་པོ་ལ་བྱས་པ་ཡིན་ན། ཨ་ནི་ཡུ་རོ་པན་ཡར་ལངས་ཀྱི་རེད་བ། དེ་ནི་ཨི་ཟི་རལ་དང་ཡུ་རོ་པན་བྱས་ནས་ཡར་ལངས་དུས་སྒང་ལ་ད་དམག་ཆེན་གསུམ་པ་འགོ་ཚུགས་ཀྱི་རེད། དེ་ནི་འཛམ་བུ་གླིང་འདི་བཀྲ་ཤིས་བདེ་ལེགས་རེད། ཨ་ནི་ད་གང་ལྟར་འདི་འདྲའི་ཅིག་གི་ད་མ་ཡོང་བའི་གི་རེ་བ་དང་སྨོན་ལམ་འདྲ་བོ་ཅིག་རེད། ཡིན་ནའི་ད་ང་ཚོའི་གི་མ་འོངས་པ་གི་ད་ཡོང་རྒྱུ་བསྡད་པའི་གི་ལོ་ཁ་ཤས་ནང་ལ་དཀའ་ངལ་ཆེན་པོ་མང་པོ་ཅིག་ཆགས་ཡོང་གི་རེད། འདི་དམག་དེ་དམག་མཚམས་ག་ཚོད་བར་དུ་ཆད་ཀྱི་རེད་ཆད་ཀྱི་མ་རེད་ཟེར་གཅིག་རེད། རོ། ད་ནང་ད་ར་ཤི་ཡ་ཡུཀ་རེན་འདི་བར་དུ་འདི་ལ་གནས་སྟངས་གཅིག་བྱས། ད་འདི་རྒྱུན་མ་ཆད་པ་ཅིག་ཆགས་པ་ཡིན་ན་ད་ལྟ་འདི་ལ་ཡ། ཨ་ནི་འཛམ་གླིང་གནས་སྟངས་ག་རེ་ཆགས་རེད། གལ་སྲིད་དམག་ཆེན་གསུམ་པ་གི་མ་ལངས་པའི་གི་དབང་དུ་བཏང་ཞུ་རོ། གང་ལྟར་ང་ཚོའི་གི་ཨ་ནི་བདེ་འཇགས་ལ་ཡ་ཨ་ནི་མ་འོངས་པ་ལ་འཕྲལ་ཕུགས་རྒྱང་གསུམ་ལ་ཡག་པོ་ཡོད་རེད་ཟེར་ན། ཏན་ཏན་གྱི་ད་ཁོར་ཡུག་གི་ཐོག་ལ་ཡིན་ན་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་རོ། དུག་རྫས་དཔེ་མ་སྲིད་ཀྱི་ངན་པ་དེ་འདྲས་ངར་མ་དེ་འདྲས་གཡུག་གི་ཡོད་རེད། སའི་གོ་ལ་ཡི་ནང་ལ་རོ། དེ་མི་ཡི་ནང་ལ་འཛུལ་གི་ཡོད་རེད། རླུང་གི་ནང་འཛམ་བུ་གླིང་འདི་གི་ནང་ལ་ཁམས་འདི་གི་ནང་རླུང་ནང་འཛུལ་གི་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ཨ་ནི་དཔལ་འབྱོར་གྱི་ཐོག་ལ་དོ་ཕོག་དཔེ་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། ད་ཉེ་ཆར་ད་ལྟ་ཨ་མེ་རི་ཀན་ཌོ་ལར་གྱི་ཆེད་དུ་རྒྱ་ནག་གིས་ཨ་ནི་གསེར་ཉོས་དང་མ་ཉོས་གཉིས་ཧང་སང་གི་ཤུགས་ཆེན་པོ་ཉོས་ནས་ཨ་མེ་རི་ཀན་ཌོ་ལར་འདི་གི་ཨ་ནི་གསེར་གང་ཡིན་ཟེར་ན་ཁོང་ཚོའི་གི་ད་རྒྱ་ནག་གི་ཐབས་ཇུས་ངན་པ་བཏང་ནས་ཨ་རི་གི་ཌོ་ལར་འདི་མར་ཟག་ཡ་ཆེད་དུ་གནད་འགག་འདི་ཆེད་དུ། འདིའི་ཆེད་དུ་གསེར་འདི་ཧང་སང་ཡ་གོང་ཤུགས་འཕར་བ་དང་ད་ཁ་སང་ལོ་ཁ་ཤས་ནང་དེ་ནས་མར་གཅིག་ཆག་ཡོང་དུས་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཆག་རོགས་ད། དེའི་གི་གནས་སྟངས་ཚང་མ་རྒྱ་ནག་གིས་ད་ག་འདྲ་ང་རང་ཚོ་འཛམ་བུ་གླིང་གི་ནང་ལོགས་ལ་ཡ་ཨ་ནི་ཨིན་ཕི་ལེ་ཤན་འདི་དཀའ་ངལ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། ད་ག་རང་ད་ད་ལྟ་མི་ཌལ་ཨིསྟ་གི་ནང་ལ་ཡ་ཨ་ནི་ཨ་རི་གཞུང་ཚབ་ཚང་མ་ད་ལྟ་ད་གནས་སྐབས་རིང་ཨ་ནི་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་འདུག་ད་ལྟ་ཨ་ཡོ་ཏ་ལ་གི་མི་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་གིས་ད་རྦད་ངོ་ལོག་བརྒྱབ་ནས་ཨ་ནི་བིལ་ཌིང་གཏོར་བཅོམ་བྱེད་ག་འགྲོ་གི་འདུག་དེ་གི་ད་ལྟ་མི་ཌལ་ཨིསྟ་གི་ནང་ལ་ཀོན་སུ་ལེ་ཊི་དེ་ཚོ་ཚང་མ་སྒོ་རྒྱག་བཞག་ཡོད་ས་རེད། དེ་ཚོའི་ཛ་དྲག་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ང་ཚོའི་གི་ད་མཐོང་མ་ནུས་པའི་དེ་འདྲའི་གི་མཐོང་ཡ་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡ་གི་ཉེན་ཁ་ཅིག་འདུག་ཞུ་ཡ་ཡིན། ད་ཡིན་ནའི་རྒྱ་ནག་འདི་ཨ་ནི་ ནུས་པ་ཟ་ཡ་དང་འཛམ་བུ་གླིང་འདི་གི་ནང་ལ་ད་གདེང་ཚོད་རྒྱ་ནག་ལ་ཡ་ལྟ་ཕྱོགས་ཀྱི་ཐོག་ལ་གདེང་ཚོད་ཆེ་རུ་འགྲོ་ཡ་དང་རྒྱ་ནག་མི་མང་ཡིན་ན་གི་གདེང་ཚོད་ཅིག་ད་དཀྱུས་མ་དམར་ཤོག་ལ་མ་དགའ་མཁན་དེ་འདྲའི་གདེང་ཚོད་འདི་ད་ག་ལ་ག་ཙམ་ཅིག་ཡར་སླེབས་འདུག་ད་ལྟ་གོམ་པ་དང་པོ་འདི་ད་རྒྱ་ནག་གི་ཡ་ཐོག་ལ་ཡ་འཛམ་བུ་གླིང་གི་ད་འགུལ་སྐྱོད་ཐེབས་ཀྱི་ཨ་ནི་རིམ་པ་དང་པོ་འདི་སླེབས་བཞག་ད་འཛམ་བུ་གླིང་འདི་གི་ནང་ལ་ད་འདུག་ལྟ་ཡིན་འདུག་གང་རེད་བ། འདིའི་གནས་སྟངས་ཅིག་སླེབས་བཞག་ཞུ་ཡ་ཡིན་རེད་བ། ད་མ་ཡིན་པ་ད་ལྟ་བར་དུ་རྒྱ་ནག་གི་ཨ་ནི་ཕྱི་རྒྱལ་ཁབ་ལ་བསྡད་མཁན་གྱི་དཔེ་མ་སྲིད་ཀྱི་རྒྱ་ནག་ཟེར་མཁན་འདི་སྟོབས་ཤུགས་ཆེན་པོ་འདི་ག་འདྲས་རེད་འདུག་ལབ་ན་པེ་ཤག་སྤྲད་ནས་བསླུས་ནས་ཨ་ནི་ཕྱི་རྒྱལ་ཁབ་ལ་བསྡད་རྒྱུ་ལ་གི་གནོན་ཤུགས་ཡོད་རྒྱུ་བཟོ་ཐུབ་ཡས་ཀྱི་གནས་སྟངས་ཅིག་གང་ཡིན་ཟེར་ན་རྒྱ་ནག་ཕྱི་རྒྱལ་ཁབ་ལ་བསྡད་མཁན་དེ་ཚོ་དཔེར་ན་ཨ་རི་ལ་བསྡད་མཁན་དེ་ཚོ་ཡིན་ན་ད་ལུང་པ་ག་ས་ག་ལ་ཡོད་རེད་བ། དེ་ཚོ་གི་སྤུན་ཀྱག་དེ་ཡོད་རེད་བ། ཁོང་ཚོ་ར་ཌར་ནང་ལ་བླུགས་བཞག་འདུག་བ། རྒྱ་ནག་མི་སྲིད་ཇུས་ཞུར་དོ་གཞུང་དེ་ཚོ་དེ་འདྲས་ཡིན་འདུག་ག་ལ། ད་ཉེ་ཆར་གཅིག་ད་ལྟ་རྒྱ་ནག་གི་ཞབས་འདྲེན་གཅིག་དེ་ལྟ་ཕྱོགས་སྒང་ལ་ཨ་རི་གི་ནང་ལ་ཨ་ནི་ཨོ་ལིམ་པིག་རྩེད་མཁན་རྒྱ་ནག་གི་ཨ་རི་ལ་མི་སེར་བྱས་ཨ་རི་ནང་ལ་ཟ་འཐུང་འཚར་ལོངས་བྱས་དེ་འདྲའི་གཅིག་གིས་རྒྱ་ནག་གི་ཡ་མེ་ཌལ་ལེན་མཁན་གཅིག་རྒྱ་ནག་གི་མིང་སྒང་ལ་རྩེད་མོ་རྩེ་ནས་རྩེད་མོ་རྩེ་ནས་པེ་ཤག་ཞུ་སྤྲད་དོ་ཤུགས་ཆེན་པོ་དེ་གི་ཐོག་ལ་རྙོག་དྲ་དཔེ་ཆེན་པོ་ཆགས་རེད། གཅིག་དེ་ཨ་རི་རང་གི་ད་ལྟ་གི་རེ་པི་རི་ཛེན་བྱས་ནས་རོ་ཨ་རི་ཕྱོགས་ནས་རྩེད་མོ་རྩེ་ནས་མེ་ཌལ་ལེན་རྒྱུ་གཅིག་བྱས། འོ་འདི་གཉིས་བར་དུ་གི་ཁྱད་པར་དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གུ་གལ་བྱེད་ད། དེ་གཉིས་ཐོག་ལ་ཡ་དཔེ་མ་སྲིད་ཀྱི་ཨ་ནི་འདི་འདུག་ག་རེ་ཟ། སྒྲུང་སྙན་པོ་ཞུ་འདུག་ཚང་མ་སློབ་སྦྱོང་ཨ་རི་ནས་ཟ་འཐུང་ཚང་མ་བྱེད་ས་ཨ་རི་བྱས། ལཱསི་ལ་ཨ་ནི་ཡར་མར་མང་པོ་འགྲོ་བསྡད་དེ་རྒྱ་ནག་ལ་འགྲོ་བསྡད་ཀྱི་འདུག་ཨ་ལོ་ལྟར་རེ་ཞིག་གི་མི་འདི་དེ་འདྲ་ཡིན་འདུག་འདི་གི་བུ་མོ་འདི་ཨ་ནི་ད་ལྟ་རྒྱ་མི་གི་རྒྱལ་ཁབ་ཚབ་བྱེད་བྱས་ཨོ་ལིམ་པིག་རྩེ་རེད་བ། འདི་གི་ཐོག་ལ་ཨ་ནི་མི་མང་གི་བསམ་ཚུལ་དཔེ་ཤུགས་ཆེན་པོ་པྲེ་ཤར་སླེབས་འདུག་ཨ་ཉེ་ཆར་མོ་ལ་རེད་བ། དེ་འདྲ་ཡིན་འདུག་ག་ལ་འདི་གི་ཐོག་ལ་ཡ་སྒྲུང་སྙན་པོ་ཞུ་འདུག་གཅིག་འདི་ཁོ་རང་ཚོ་སྔོན་མ་ཏ་ནེ་མན་སི་ཀོར་ལ་དཀའ་ངལ་འཕྲད་རྒྱུ་གཅིག་གི་ཕ་མ་ག་ད་གཉིས་ཀ་རྒྱ་མི་གི་མི་རིགས་བྱས། ཨ་ནི་ཕ་གི་ལ་སྐྱེ་རྒྱུ་བྱས། ཡིན་ན་གཅིག་འདི་རྒྱ་ནག་གི་འདི་བྱས། གཅིག་ཨ་རི་རང་གི་རྒྱལ་ཁབ་ལ་ཡ་བྱས་བྱས་རྩེད་མོ་རྩེ་རེད་བ་ད་ཁ་སང་། འོ་འདི་གི་ཀེ་སི་དེ་སྙིང་རྗེ་བོ། འཛམ་བུ་གླིང་ནང་ལ་གང་ལྟར་རྒྱ་ནག་ཟེར་འདི་མ་རབས་ཡིན་པ་དང་། ཨ་ནི་ད་འདི་དོ་སྣང་འདི་ཤུགས་ཆེ་རུ་སླེབས་འདུག་དེ་ཚོ་ལྟ་ཕྱོགས་ཀྱི་ཐོག་ལ་རྒྱ་ནག་ལ་ཡ་ལྟ་ཕྱོགས་འདི་ད་འཛམ་བུ་གླིང་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ངོ་སོ་དོད་པོ་ཆགས་འདུག་རྒྱ་ནག་མི་མང་གིས་ཏོག་ཙམ་ཅིག་འདི་སླེབས་འདུག་ཡིན་ན་རྒྱ་ནག་མི་མང་ཕྱེད་ཀ་དམར་ཤོག་གི་མི་འདི་ཚོ་ཡིན་ན་ད་དེ་བས་ཀྱང་ཁག་ཡོད་མ་རེད། ཁོང་ཚོ་ད་དཔེ་ཁོ་རང་རྒྱ་མི་གི་ཀོན་ཊོལ་བྱེད་ཤེས་རོགས། དམར་ཤོག་མིན་རྒྱུ་ཡིན་ན་ཀྱེ་ཁོང་ཚོ་གི་ཞུ་ཞུ་བཤད་ཐུབ་མི་འདུག་བ། ཨ་ནི་བཤད་པ་ཡིན་ན་ཁོང་ཚོ་མྱང་གི་འདུག་བ། ཡ་གི་ལ་ནང་མི་མྱང་གི་འདུག་བ། སྤུན་ཀྱག་མྱང་གི་འདུག་བ། དེ་འདྲས་ལ་བརྟེན་ནས་རེད་འདུག་བ། རྒྱ་མི་གི་རོགས་པ་བྱེད་མ་ཐུབ་ཡ་དེ། གནས་སྟངས་མང་པོ་ཅིག་འདུག་བ་དེ་ཚོ། འོ་དེ་འདྲས་ཡིན། ད་རྣམ་པ་ཚོ་ད་རིང་གི་ཨབ་ཌེ་ཊི་འདི་ཡིན། ཚང་མར་ཚེ་རིང་ལོ་བརྒྱ་ཞུ་ཡིན། They have no navy, it's been knocked out. They have no air force, it's been knocked out. They have no air, it's been knocked out. Their radar has been knocked out. And just about everything's been knocked out.